ལ་ག་རེ་བྱས་པ་རེད། སློབ་གྲྭ་ལ་འཛིང་རེད་པས། ཨོ་སློབ་གྲྭ་ལ་བུ་གཅིག་དང་མཉམ་དུ་འཛིང་ནས་ཕམ་ཤག་རྐང་པ་ལ་རྨ་ཆུང་ཆུང་ཞིག་བཟོས་འདུག་ཨ་ནི་ངའི་སྨན་ཁང་ལ་ཁྲིད་ཡིན། ཨེམ་ཆིས་རྨ་དཀྲི་སྦྱར་སོང་། ལེ། ཧ་ཧ། ཨ་ནི་གཞན་པ་གང་ཡང་བྱས་མི་འདུག་ཨ། སློབ་གྲྭའི་རྒན་ལགས་ཀྱིས་གང་ཡང་ལབ་མ་སོང་ངས། གང་ཡང་ལབ་མ་སོང་། རྒན་ལགས་ཀྱིས་ཧ་གོ་གི་མི་འདུག་ཨེམ་ཆིས་རྨ་ཁ་ལམ་སང་སོས་ཀྱི་རེད་ལབ་སོང་། རྨ་གཙང་མ་ཉར། ཨ་ནི་རྟག་པར་སྨན་བཅོས་བྱས་ན་རྨ་རྗེས་བསྡད་ཀྱི་མ་རེད་ལབ་སོང་། ཁྱོད་ལ་ག་རེ་བྱས་སོང་། ཆམ་པ་རྒྱབ་ཀྱི་འདུག་གས། ང་ཉི་མ་ལྔ་རིང་ཆམ་པ་བརྒྱབ། ཨ་ནི་མགོ་ན་སོང་། ག་རེ་ཡིན་ན། སྐེ་ཚིགས་ཡང་ན་ཟུག་རྒྱབ་ཀྱི་འདུག་ཨ་ལས། ང་ཡང་ཁ་སང་ནས་གྲོད་ཁོག་བཤལ་གྱི་འདུག་སང་ཉིན་སྨན་ཁང་ལ་འགྲོ་དགོས་བསམ་བྱུང་། ཁྱེད་ཀྱིས་སང་ཉིན་སྨན་ཁང་ལ་གློག་པར་བརྒྱབ་ན་ཡག་པོ་ཡོད་རེད། ན་ཚ་ག་རེ་ཡིན་མིན་ཧ་གོ་གི་རེད་བ། ད་ལྟ་ན་ཟུག་ཆེན་པོ་ཡོད་ན་འཇོམས་སྨན་ཟ། དགོས་མ་རེད། ན་ཟུག་ཆེན་པོ་མི་འདུག་སང་ཉིན་ཞོགས་པ་ང་ཚོ་མཉམ་དུ་སྨན་ཁང་ལ་འགྲོ། རེད། ཏག་ཏག་རེད། སང་ཉིན་ཞོགས་པ་ཁ་ལག་བཟས་ནས་ང་ཚོ་སྨན་ཁང་ལ་འགྲོ། བུ་ཡང་མཉམ་དུ་འགྲོ་གི་རེད། ཡ་ཡ་རེད། ཨ་ནི་ཉིན་གུང་ཁ་ལག་ཟ་ཁང་ནས་ཟ་ཡིན་པས། རེད། ཏག་ཏག་རེད། བཀྲ་ཤིས་ཀྱི་ཟ་ཁང་ལ་མོག་མོག་ཞིམ་པོ་ཡོད་རེད།